ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཡང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་23པ། བརྩོན་འགྲུས་རྒྱ་མཚོ་རེབ་འདིའི་བར་སྣང་གི་སྐབས་སུ་ཕ་ཡུལ་དུ་ཡོང་མ་ཐུབ། ཁོ་ཕ་ཡུལ་ལ་ཡོང་མི་ཐུབ་དོན་ནི། ཁོ་དང་སློབ་གྲོགས་འགའ་སློབ་གླིང་གིས་རྩ་འཛུགས་བྱས་ནས་སྤྱི་ཚོགས་དངོས་ཞུགས་སུ་ཕྱིན་པའི་རྐྱེན་གྱིས་རེད། དེ་ཡང་སྤྱི་ཚོགས་དངོས་ཞུགས་ཞེས་པ་ནི། ཉིན་15འི་དུས་ཀྱི་བྱ་འགུལ་ཆུང་ཆུང་ཞིག་སྟེ། ཟླ་སྔོན་མའི་ཚེས་20འི་སྔོན་ལ་མཇུག་བསྒྲིལ་ཟིན། སྣེ་ཁྲིད་དགེ་རྒན་དང་སློབ་གྲོགས་གཞན་དག་སོ་སོའི་གནས་སུ་ཕྱིར་ལོག་ཅིང་། ཁོ་ནི་མདོ་སྨད་ཀྱི་དགོན་སྡེ་གྲགས་ཅན་བླ་བྲང་བཀྲ་ཤིས་འཁྱིལ་གྱི་མཐའ་རུ་ལུས། ཁོ་འདི་ལྟར་ལུས་པ་ནི་སློབ་གྲོགས་ཡེ་ཤེས་ལྷ་མོ་འབྲེལ་བ་ཡོད་ལ། དགོན་པའི་དགེ་བཤེས་ཐུབ་བསྟན་འབྱུང་གནས་དང་ཡང་འབྲེལ་བ་ཤིན་ཏུ་ཆེ། འབྲེལ་བ་དེའི་འཁོར་རྒྱུན་ནང་ཁོས་དབྱར་གནང་གི་དུས་ཡུན་རིང་བོ་དེ་ཇི་ལྟར་མཇུག་རྫོགས་པར་ཉེ་བ་མ་ཚོར་ཏེ། ཚོར་ངེས་སུ་ལྷག་ཅིང་ཡིད་སེམས་འགུལ་བའི་བྱ་བ་ཞིག་མཇུག་སྒྲིལ་བར་བྱས་པ་ནི། དགོན་པའི་དགེ་བཤེས་ཁོང་གི་དྲུང་དུ་དབྱངས་ཅན་གྱི་གླུ་ཁ་ཚང་ཞུ་ཐུབ་སོང་བ་དེ་རེད། ཉིན་དེའི་ནམ་ཟླ་ཧ་ཅང་བཟང་། མཁའ་ལམ་དུ་ཆུ་ཕྲན་ལག་མཐིལ་ཙམ་ཡང་མཐོང་རྒྱུ་མེད་དེ། མཐོང་ལམ་དུ་མངོན་ཡོང་བ་ནི་གཡས་གཡོན་མཎྜལ་བྱས་འདྲའི་སྔོ་བསངས་ཀྱི་ནམ་མཁའ་དེ་རེད། དྲ་རྒྱ་མཐོང་རྗེས་སུ། ཡེ་ཤེས་ལྷ་མོས་ཕྱིར་སྐོར་ལ་འགྲོ་རྒྱུ་ཟེར་བས། ཁོ་གཉིས་དགོན་གྲོང་གཉིས་ཀ་འདྲེས་སའི་ལམ་སྣེ་དེར་སོ་སོར་གྱེས། དེ་མ་ཐག་ཏུ། ཁོ་ནི་བསང་ཆུའི་ཕྱོགས་སུ་འཐེན་པའི་ལམ་སྐྱ་བོ་དེར་ཞུགས་ནས། དགོན་པའི་མདུན་རིའི་ནགས་འདབས་སུ་སོང་། བརྩོན་འགྲུས་རྒྱ་མཚོས་ཉིན་དེར་རྒྱ་ལྭ་ཆ་ཚང་ཞིག་གོན་ཡོད་ཅིང་། མགོ་ལ་སྤྱི་ཚོགས་དངོས་ཞུགས་ཚོགས་ཆུང་གི་གཅིག་གྱུར་གྱིས་བྱིན་པའི་ཞྭ་མོ་ནག་པོ་ངང་ཆུ་ཅན་དེ་གོན་སྣང་ལ། ཁོག་སྟོད་དུ་ཡེ་ཤེས་ལྷ་མོས་སྐྱེས་སུ་ཕུལ་བའི་ཕུ་ཐུང་དཀར་བོ་ཀོར་ཀོར་ཅན་རང་གོན་འདུག་ཁོག་སྨད་དང་རྐང་མགོར་ཁོ་ལྒང་ལི་རྩེ་བའི་ཚེ་ན་རྒྱུན་དུ་གོན་པར་དགའ་བའི་ལུས་རྩལ་པའི་ཆས་དག་གོན་ཡོད་པས། ཡང་སོར་ནམ་མཁའི་བྱ་དང་མཚུངས་ཞེས་པའི་བརྡ་ལ་ཆས་འདུག་ཁོས་དུས་འབར་ཞིག་གི་སྟེང་དུ་གསོམ་སྡོང་ཁེར་སྐྱེས་ཆེ་ལ་མཐའ་སྐོར་གྱི་རྩྭ་རྫོང་ཅུང་མཐུག་པའི་གནས་ཤིག་ཡོད་པ་དེ་དེ་སྔོན་དང་འདྲ་བར་བདམས་རྗེས། གྲིབ་མ་ཁེར་སའི་སྐྱིལ་མོ་ཀྲུང་དུ་ཙོག་ནས་མདུན་ཕྱོགས་ཀྱི་མཛེས་ལྗོངས་ལ་རོལ། ཉམས་པ་སླར་གསོ་བའི་སྐབས་སུ་ཁེལ་ནས་དུས་ཡུན་རིང་བོ་མ་འགོར་བའི་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་ནི། བཟོ་བོ་རྣམས་ཀྱི་ངག་གི་འུར་སྒྲ་དང་། ལག་གི་རྡེག་སྒྲའི་ཁྲོད་ན་ལང་ཚོའི་གསོན་ཤུགས་རྒྱས་བཞིན་ཡོད་ལ། བསང་ཆུ་སྔོན་མོའི་ལྷུང་ལྷུང་གི་སྒྲ་ཡང་བར་མེད་སྒྲོག་བཞིན། ཀྱ་ཀྱའི་ཉམས་ཀྱིས་ལུང་ཁོག་དེའི་སྨད་ཕྱོགས་སུ་རྒྱུག་གིན་གདའ། ཆུ་བོའི་འགྲམ་ངོགས་དེ་མཐོ་དམའ་དང་ཆེ་ཆུང་མི་གཅིག་པའི་ཞིང་སས་བརྒྱན་འདུག་སྟེ། ཞིང་ས་གཤིན་པོའི་གཞི་རུ་སོ་ནམ་པ་དག་གིས་གྲོ་སོགས་བརྔ་བར་བྱེད། སྐབས་རེ་ཁོ་ཚོའི་ལུས་ཀྱི་ངལ་དུབ་གསོ་བྱེད་ཀྱི་དམངས་གླུ་ནི་ཨ་ཞང་ལོ་ལོ་ཡི་དབྱངས་རྟར་བཀུག་ཡོང་བ་དེ། སྐྱི་སེར་རླུང་གི་ཁུད་དུ་བཅད་ནས་ཕྱོགས་དང་མཚམས་སུ་མཆེད་ཡོང་། སྟོན་བསྡུ་དུས་ཀྱི་གཡོ་ལང་དེ་འདྲ་ནི་རང་གི་ཕ་ཡུལ་དང་ཡང་ཅི་འདྲའི་མཚུངས་ཨང་། ཁོས་མིག་གི་མདུན་ཐད་དུ་ལྟད་མོར་ལྟ་ཞོར། སེམས་ནང་ཡུལ་ཕྱོགས་གཉིས་ཀྱི་སྟོན་དུས་ཀྱི་རྣམ་པ་དེ་ལྟར་གོ་བསྡུར་བྱས་པར། སེམས་ཁོང་དུ་རང་དབང་མེད་པར་ཕ་ཡུལ་ཤར་ལུང་ཚོ་དྲུག་རི་མོ་བཞིན་དུ་ཤར་ཡོང་། ཕ་མ་གཉིས་ཀྱིས་ད་ལྟ་ཅི་ཞིག་བྱེད་ཀྱིན་ཡོད་དམ། ཕུ་བོ་དང་སྲུ་མོ་གཉིས་ཀ་ད་ལྟ་ཅི་ཞིག་ལ་བྲེལ་བཞིན་ཡོད་ངེས། ལྷག་པར་དུང་བའི་སྐྱོ་བ་ཐོག་མར་ཤོར་སའི་གངས་ལྷ་མེ་ཏོག་གིས་བར་སྐབས་འདིར་ཅི་ཞིག་བྱེད་ཀྱིན་ཡོད་དམ། ལྷ་འབུམ་རྒྱལ་ལྟ་བུའི་ས་རུ་གྲྭ་ཆས་རེ་གཉིས་ཀྱིས་མོ་ལ་ཐུབ་ཚོད་བཏང་མི་འགྲོའམ། ང་ནི་ཅི་ཞིག་ལ་དབྱར་གནང་སྐབས་སུ་ཕ་ཡུལ་ལ་མ་སོང་བར་འདི་གར་ཡོང་བ་ཡིན་ནམ། དྲི་བ་མང་བོ་ཞིག་བར་སྐབས་དེར་མདའ་མོ་ནང་བཞིན་ཤོར་ཡོང་ནས། ཁོའི་ནང་སེམས་ཀྱི་འབེན་ལ་གོ་མཚམས་མེད་པར་ཟུག་སྟེ། ན་ཟུག་བར་མེད་བསླངས། ན་ཟུག་དེའི་རྐྱེན་གྱིས་ཁོའི་མགོ་བོ་རང་དབང་མེད་པར་དང་ཁར་སྨད་བྱུང་ལ། ཐང་གི་སྔོ་རྩྭ་སྲབ་སྲུབ་དེ་དག་ལ་ལྟ་བཞིན། ཉེ་བའི་དབྱར་གནང་དུས་ཀྱི་དོན་དག་ཇི་སྙེད་གློག་བརྙན་ནང་བཞིན་ཡིད་ལ་འཕེལ་བར་བྱས། སློབ་གཙོ་གངས་ལྷ་མེ་ཏོག་གི་ཉིན་ཐོ། སྤྱི་ལོ་1981ལོའི་ཟླ་8པའི་ཚེས་29ཉིན་གཟའ་སྤེན་པ་གནམ་ངོ་དྭངས། དུས་ཀྱི་འགྲོས་དང་བསྟུན་ནས་ང་ནི་དངོས་གནས་ཁྲོན་པའི་ནང་གི་སྦལ་བར་གྱུར་བཞིན་འདུག་བརྩོན་འགྲུས་རྒྱ་མཚོས་སློབ་སྦྱོང་བྱེད་སའི་ལན་གྲུ་ལྟ་ཅི། ད་ལྟ་ཁོ་ཡོད་སའི་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་དུ་ཡང་སོང་མྱོང་མེད། སྙིང་གི་མཛའ་བོས་དེ་སྔོན་བསྐུར་བའི་འཕྲིན་ཡིག་ལས། ཁོས་བླ་བྲང་དགོན་པར་སྙན་ངག་སྦྱོང་བཞིན་ཡོད་ཟེར། ད་ལྟ་ཅི་འདྲའི་བརྩོན་པ་ཞིག་སྐྱེ་བཞིན་ཡོད་དམ། ལུས་པོ་ཇེ་ཞན་ལ་སོང་མེད་དམ། གཞན་དབང་ནད་སོགས་ཀྱིས་བཟུང་མི་འགྲོའམ། མདོར་ན་ཡོད་ཚད་ཀྱི་ཡོད་ཚད་བསམ་དོན་ལྟར་འགྲུབ་བཞིན་ནམ། དབྱར་གནང་གཏོང་ཁར། ཨ་ཕས་ང་ལ་གེ་སར་སྒྲུང་ལས་ཧོར་གླིང་གཡུལ་འགྱེད་སྟོད་སྨད་ཁ་ཚང་ཞིག་ཁྱེར་ཡོང་ལ། བོད་ཡིག་གི་ཆུ་ཚད་མཐོར་འདེགས་གཏོང་བར་འདིར་ཞིབ་ཏུ་ལྟོས་ཟེར་བས། རང་ལ་ཡང་ལས་རྒྱུ་ཆེར་མེད་པས་ཞིབ་ཀློག་བྱས་ནས་དེ་རིང་སོ་མ་བལྟས་ཚར་བ་ཡིན། འཇིག་རྟེན་དུ་དཀོན་པའི་དཔའ་བོའི་ལོ་རྒྱུས་བརྗོད་པའི་སྙན་རྩོམ་རིང་མོ་འདི་འདྲ་བ་ནི་ཇི་ལྟར་བརྩམས་གྲུབ་བྱུང་བ་ཡིན་ནམ། བོད་མི་རིགས་ནི་དངོས་གནས་རླབས་ཆེན་གྱི་མི་རིགས་ཤིག་རེད། དེ་སྔོན་ཤར་ལུང་ཚོ་དྲུག་སློབ་ཆུང་གིས་རྒྱ་ཡིག་དང་རྩིས་རིག་གི་ཟུར་ལྟའི་དེབ་འགའ་བཙལ་རོགས་ཟེར་དུས། ཁོས་གངས་ལྷ་མེ་ཏོག་ལ་འཕྲིན་ཡིག་ཅིག་བྲིས་ཏེ། སྤྱི་ཚོགས་དངོས་ཤུགས་ལ་འགྲོ་མིན་སྐོར་དྲིས་པར། མོས་འཕྲིན་ལན་ནང་དེ་ནི་གོ་སྐབས་བཟང་བོ་ཞིག་ཡིན་པས་འཆོར་དུ་འཇུག་མི་རུང་བ་སོགས་བྲིས་ནས་བསྐུར་ཡོང་། ཡི་གེ་དེར་བལྟས་ནས་ཁོ་ནི་སྣེ་ཁྲིད་དགེ་རྒན་ཡོད་སར་ཕྱིན་ཏེ་མིང་ཐོ་བཀོད་ལ། ཁོས་མིང་ཐོ་བཀོད་པའི་ཕྱི་ཉིན་ཡེ་ཤེས་ལྷ་མོས་ཀྱང་མིང་ཐོ་བཀོད་ཟིན། མོའི་མིང་ཐོ་འགོད་རོགས་སུ་ད་དུང་ཁོ་ཚོའི་འཛིན་གྲྭའི་བསོད་ནམས་དབང་མོ་ཡང་ཡོད་འདུག་རེབ་འདིར་ཁོ་ཚོར་སྤྱི་ཚོགས་དངོས་ཤུགས་ལ་ཁྲིད་མཁན་གྱི་དགེ་རྒན་ནི་སྡེ་ཁག་དེ་གའི་གཞུང་སྒྲུབ་ཁང་གི་ཀྲུའུ་རིན་ཏེ། རྒྱ་རིགས་ཡིན་ལ་བོད་ཡིག་སྦྱོང་ནས་ཡོང་བ་ཞིག་སྟེ། མིང་ལ་ཡན་རིན་དུ་འབོད། སྡེ་ཁག་ནང་སློབ་ཁྲིད་གཙོ་བོ་ལོ་ཙཱའི་སྐོར་བྱེད་བཞིན་ཡོད། ཁོ་ནི་གཟུགས་པོའི་རིང་ཐུང་འཚམ་ཞིང་། ལུས་པོའི་རྒྱགས་རན་ཚད་མཐུན་པོ་ཞིག་ཡིན་ཐོག་ཀུ་རེའི་རྩེད་མཚར་སྨྲ་བར་དགའ་བ་ཞིག་ཀྱང་ཡིན། ཁོའི་སྣེ་ཁྲིད་འོག་འགྲོ་རོགས་བུ་མོ་གཉིས་དང་། བཟང་ས་སངས་རྒྱས་ལས་གཞན། ད་དུང་ཕ་ཡུལ་ཅོ་ནེ་ཕྱོགས་ཀྱི་ཡིན་པའི་སློབ་གྲོགས་གཉིས་ཀྱིས་ཚོགས་ཆུང་གཅིག་ཏུ་སྦྲེལ་ནས། དབྱར་གནང་བྱིན་ཏེ་ཅང་མ་འགོར་བར་ཐད་ཀར་ཀན་ལྷོ་ཁུལ་ཐོག་ལ་ཆས། རེབ་འདིར་ཁོ་ཚོའི་བརྟག་དཔྱད་བྱེད་ས་གཙོ་བོ་ནི་གཞི་རིམ་གྱི་ཀླུ་ཆུ་རྫོང་ཟེར་བ་དེ་ཡིན་པས། ཁུལ་ཐོག་ཏུ་འབྲེལ་ཡོད་དོན་དག་འགའ་རེ་བསྒྲུབས་རྗེས། དེ་གའི་ཉེ་འཁོར་གྱི་རྟེན་འགངས་ཆེན་གཅིག་གཉིས་རེ་ཞིག་གསོ་བྱེད་བཞིན་པར་ལྟ་སྐོར་བྱས་པ་དང་མཐུད་ནས་ཉིན་གཅིག་ལ་ངལ་གསོ་ཁྲོད་ཐད་ཀར་དམིགས་པའི་ཡུལ་དུ་བསྐྱོད། ཀླུ་ཆུ་རྫོང་ནི་ཀན་ལྷོ་ཁུལ་ཐོག་གཙོས་གྲོང་ཟེར་བ་ལས་སྤྱི་ལེ་100་ལྷག་གི་མཚམས་སུ་ཡོད་ལ། ཀླུ་ཆུ་སྔོན་མོའི་འགྲམ་གྱི་སྲང་ཆེན་དེའི་མཐའ་གཉིས་སུ་ཆགས་ནས་འདུག་དེ་ནི་མཐོ་སྒང་འབྲོག་ཁུལ་གྱི་རྫོང་ཞིག་ཡིན་པས། རྫོང་མཁར་གཞན་དག་དང་འདྲ་བར་མི་ཡི་འདུ་འཛི་ཆེན་པོ་མཐོང་རྒྱུ་མེད། ཁོ་ཚོ་ནི་ཕྱི་དྲོའི་ཆུ་ཚོད་2་པ་ཙམ་ལ་རྫོང་མཁར་དུ་སླེབས། ཐོག་མར་ཁ་ཆེའི་ཟ་ཁང་ཆུང་བ་ཞིག་ཏུ་གྲོ་ཇ་སྟབས་བདེ་རེ་འཐུང་རྗེས། མགྲོན་ཁང་ཐོ་འགོད་དང་བརྟག་དཔྱད་ལས་ཁུངས་སོགས་ལ་འབྲེལ་བ་བྱས། ཉིན་དེ་ནི་ཏག་ཏག་གཟའ་ཉི་མ་ཞིག་ལ་འཁེལ་འདུག་པས་ན་ཅི་ཡང་སྒྲུབ་ས་མ་སོང་བར་བརྟེན། བཟང་ས་སངས་རྒྱས་ཀྱིས་དེར་ཡོད་ཚང་མ་དགོང་མོ་རང་ཁྱིམ་དུ་མགྲོན་ལ་ཕེབས་པའི་རེ་བ་བྱས་བྱུང་། རང་ཉིད་ཀྱི་མགྲོན་ཁང་གཅིག་གི་འདུག་རོགས་ཀྱང་སངས་རྒྱས་ཡིན་པས། ཁོ་གཉིས་ཀྱི་སྡོད་ཁང་གསར་རྐྱང་ཞིག་མིན་པ་དེར་ཁ་ལག་གཙང་མ་ཞིག་བཀྲུས་རྗེས། ཐད་ཀར་སློབ་གྲོགས་ཚང་གི་ཚོང་ཁང་དམིགས་ནས་ཕྱིན། དེ་ནི་ཟས་རིགས་དང་དུ་ཆང་སོགས་འཚོང་སའི་ཚོང་ཁང་ཅུང་ཆེ་བ་ཞིག་ཡིན་ཞིང་། རྫོང་གི་ལྟེ་བའི་ཚོང་ར་ཡི་སྒོ་ཆེན་འགྲམ་དུ་ཡོད་པས། མཁོ་དངོས་ཉོ་རུ་ཡོང་མཁན་ཅུང་མང་། སློབ་གྲོགས་གཉིས་ཀ་ཚོང་ཁང་གི་སྒོ་ལམ་དུ་སླེབས་མ་ཐག་ནང་རོལ་ནས་གསར་མོ་ཞིག་གིས། སངས་རྒྱས། ཞེས་འབོད་ཞོར་རྒྱུག་ནས་བུད་ཡོང་ལ། དེ་ནས་ཁོར་ཡུག་གི་མི་དག་ལ་མི་ལྟ་བར་ཚམ་ཚོམ་ཅི་ཡང་མེད་པར་བཟང་ས་མཆོག་གི་ལག་མགོར་དམ་པོར་འཐམ་པ་དང་། མགོ་བོ་ཁོའི་བྲང་ཁར་གླན་ནས་བསྡད་བྱུང་། སྙིང་སྡུག་མ། ཁྱོད་ཀྱིས་མ་དཀའ་འམ། སངས་རྒྱས་ཀྱིས་ཀྱང་མོའི་མགོ་ལ་བྱིལ་བྱིལ་འགའ་བྱས་རྗེས་དེ་ལྟར་དྲིས། མ་དཀའ་ཐལ། འོན་ཀྱང་ངེད་མ་བུ་གཉིས་ཀྱིས་ཉིན་མཚན་མེད་པར་ཁྱོད་དྲན་པས་མྱུར་དུ་ཨེ་ཡོང་ལ་རེ་སྒུག་བྱས་ཡོད། མོས་ཀྱང་ངག་འཇམ་པོས་དེ་ལྟར་ལན་བཏབ། ང་ལ་མཚོན་ན་ཡང་ཁྱོད་གཉིས་དྲན་ཚུལ་ནི་སྐད་ཆའི་ལམ་ནས་བརྗོད་དཀའ། སངས་རྒྱས་ཀྱིས་དེ་ལྟར་སྨྲ་ཞོར་མགོ་བོ་རང་ཕྱོགས་སུ་འཁོར་ཏེ། སངས་རྒྱས་མཚོ་མོ། ངས་ཁྱོད་ལ་གྲོགས་པོ་ཞིག་མཚམས་སྦྱོར་བྱེད། ཁོ་ནི་ངའི་སློབ་གྲོགས་ཤིག་ཡིན། མཚོ་སྔོན་གྱི། ཨ། ཁྱོད་ཀྱིས་ཅི་ཟེར། གང་དུ་ཡོད། སངས་རྒྱས་ཀྱིས་སྐད་ཆ་བརྗོད་མ་ཚར་གོང་ལ། མོས་གློ་བུར་དེ་སྐད་དྲིས་པའི་དུས་མཚུངས་སུ། ཁྱོ་གའི་ལག་པ་གློ་བུར་ལྷོད་ནས་ཁོའི་ཕྱོགས་སུ་འཁོར་ཡོང་། མོ་ནི་སྐྱེ་གཟུགས་ཅུང་རིང་བའི་སྨན་ཤར་ཞིག་སྟེ། ལུས་སུ་ལྷ་སའི་བོད་ལྭ་ནག་པོ་ཐག་འོབས་ཀྱིས་གོན་འདུག་རལ་ལམ་དུ་དར་ཚོན་སྣ་ལྔའི་ཅ་ལྭ་རྙིང་བས་བརྒྱན་ནས་ཡོད། ཞལ་རས་དཀར་ལ་མཁུར་ཚོས་དམར་བོར་མ་ཟད། ངག་རྒྱུན་དུ་སྤྱན་མིག་ཐོ་རངས་སྐར་ཆེན། ཚེམས་དཀར་གངས་རིའི་ཕྲེང་བ་ཞེས་བསྔགས་བརྗོད་བྱེད་པ་ལྟར། མིག་ཟུང་དང་སོ་ཕྲེང་ཤིན་ཏུ་མཛེས་པས། སློབ་གྲོགས་སངས་རྒྱས་ཀྱི་ཡིད་སེམས་མི་འཕྲོག་པ་ག་ལ་སྲིད། མོས་རང་ཉིད་མཐོང་བས་ད་ཅིའི་ཁྱོ་གའི་ལག་པར་འཐམ་ཚུལ་སོགས་ཀྱི་སྦྱོར་བ་དེར་ཁ་སྐྱེངས་པ་འདྲ། ངོ་མདོག་དམར་བོ་གྱུར་ཞོར། ཁོ་ནི་ཁྱོད་ཀྱིས་རྒྱུན་དུ་བཤད་མྱོང་བའི་བརྩོན་འགྲུས་རྒྱ་མཚོ་ཟེར་བ་དེ་མ་ཡིན་ནམ། ཞེས་མ་ཁྲེལ་མགོ་བོ་དང་ཁར་སྨད་སོང་། རེད་ཡ། ཏག་ཏག་ཁོ་རེད། ང་ཚོ་མཉམ་དུ་ད་རེབ་རྫོང་ཐོག་ལ་སྤྱི་ཚོགས་དངོས་ཞུགས་སུ་ཡོང་བ་ཡིན། ངས་ཁོ་ཚོ་དོ་དགོང་ཁྱིམ་ནང་མགྲོན་དུ་བོས་ཡོད། ཁྱོད་ཀྱི་ཚ་མོ་དེ་རིང་མ་ཡོང་ངམ། ཡ་བཟང་ས་ནང་དུ་འགྱོ། སངས་རྒྱས་ཀྱིས་དེ་ལྟར་གསལ་བཤད་བྱས་རྗེས། ནང་དུ་འགྲོ་བར་བསྐུལ་བ་ལྟར་ཁོ་གསུམ་པོ་སྔ་ཕྱི་བྱས་ནས་ཚོང་ཁང་དུ་འཛུལ། ཅང་མ་འགོར་བར་སྐལ་བཟང་མཚོ་མོའི་ཚ་མོ་དེ་རུ་སླེབས་བྱུང་བས། མོས་ཚོང་ཁང་གི་དོན་རྣམས་ཚ་མོར་འགན་བཀལ་ཚར་འཕྲལ། བཟའ་མི་ཟུང་གིས་རང་ཉིད་ཁྲིད་ནས་རྒྱ་སྲང་དུ་ཤ་དང་ཚོད་མ་སྣ་ཚོགས་ཉོས་རྗེས་ཐད་ཀར་གཞིས་ཁྱིམ་བསྙེགས་ནས་ཕྱིན། སློབ་གྲོགས་ཚང་གི་སྡོད་ཡུལ་ནི་ཚོང་རའི་རྒྱབ་ཀྱི་རི་འདབས་སུ་ཡོད་ལ། གཞིས་ཀའི་ལྷས་ར་ཆེ་ཐོག་ཤིང་ཁང་མར་འཁོར་ཉིས་ཐོག་ཅན་ཞིག་འདུག་སྟེ། བརྩེགས་རིམ་དང་པོར་འགྲུལ་ཁང་ཆེ་བ་དང་ཐབ་ཚང་སོགས་ཡོད་ལ། བརྩེགས་རིམ་གཉིས་པའི་སྟེང་མཆོད་ཁང་དང་ཉལ་ཁང་བཅས་འདུག་ཟེར། སྒྱུག་པོ་སྒྱུག་མོ་ཟུང་ནི་ལོ་དེ་འདྲ་མི་ཆེ་བ་དང་ཤ་ཅུང་རྒྱགས་པོ་འདུག་པས། འབྱོར་ཕྱུག་ལྡན་པའི་མི་ཡི་ཚུགས་ཀ་མངོན། ཁོ་ཚང་གི་གཅེས་ཕྲུག་གཅིག་པུ་ནི་གཉིད་དུ་ཡུར་ནས་ཡོད་ཟེར་བས། སངས་རྒྱས་ལམ་སང་སོང་ནས་ལྟ་བར་བྱེད་པ་ལས་རང་ཉིད་ཀྱིས་བཟང་སའི་བུ་ཕྲུག་དེ་མྱུར་དུ་མཐོང་མ་ཐུབ། ཆུ་ཚོད་6་པར་ཉེ་དུས། སངས་རྒྱས་ཀྱིས་དགེ་རྒན་ཡུན་རིན་དང་སློབ་གྲོགས་གཞན་དག་ཁྲིད་ནས་སླེབས་ཡོང་བས། སྐུ་མགྲོན་ཡོད་ཚད་འགྲུལ་ཁང་ཤིང་སྒམ་འདྲ་བ་དེའི་ནང་གི་འབོལ་ཁྲིའི་གདན་གྲལ་དུ་འཁོད། ཡེ་ཤེས་ལྷ་མོ་ཕུད། སློབ་གྲོགས་གཞན་དག་གིས་རྩིག་ངོས་ཧྲིལ་བོར་ཤིང་ལེབ་ཀྱིས་བཅད་ཡོད་པའི་འགྲུལ་ཁང་དེ་མཐོང་བས་ཡ་མཚན་པར་གྱུར། ལྷག་དོན་ཤ་དང་ཤ་མོག་ཚལ་དང་འབྲས་སིལ། ད་དུང་ཆང་དང་དུང་ཁུ་ཡི་སྡེར་ཁ་དེས། སྐུ་མགྲོན་རྣམས་ལ་དངོས་གནས་བོད་ཀྱི་ཁ་དཔེར། བཟའ་བ་གསེར་གྱི་རི་རབ། བཏུང་བ་འོ་མའི་རྒྱ་མཚོ་ཞེས་པ་དེ་ལོངས་སུ་སྤྱོད་དུ་བཅུག་ཕྱིར་ཉལ་ཁང་དུ་ཡོང་རྗེས། རང་ཉིད་གཅིག་པུ་དུས་ཡུན་རིང་བོ་ཞིག་ལ་གཉིད་ཀྱི་ཞིང་ཁམས་སུ་འགྲིམ་མ་ཐུབ། སངས་རྒྱས་ཀྱིས་སྔོན་ཆད་རང་ལ་སློབ་གསོ་བཏང་བ་ནི། ཁོའི་མྱོང་བ་དངོས་ཀྱི་རྨང་གཞིའི་སྟེང་བཤད་པ་ནི་བདེན་ཤ་སྟག་རེད། ཚོང་བ་དང་དཔོན་པོ་དག་གིས་སྒོར་མོ་འདི་འདྲ་མོད་པོ་གང་ཞིག་ནས་ཁྱེར་འོང་བ་ཡིན་ནམ། གྲོང་ཁྱེར་དང་གྲོང་གསེབ་ལ་འདི་འདྲའི་བར་ཁྱད་ཆེ་བའི་རྒྱུ་མཚན་ཅི་ཡིན། རང་ཉིད་སློབ་མཐར་ཕྱིན་རྗེས་གྲོང་ཁྱེར་དུ་འདུག་གམ་རང་ཡུལ་དུ་འགྲོ། རང་གི་མ་འོངས་པའི་ཆུང་མ་གངས་ལྷ་མེ་ཏོག་བཟང་ངམ་ཡེ་ཤེས་ལྷ་མོ་བཟང་། ཉིན་དེ་དག་ནང་རང་ཉིད་ལ་མཚོན་ན་དགེ་རྒན་ཡུན་རིན་སོགས་དང་འགྲོགས་ནས་ལས་ཁུངས་འགའ་རེ་བརྟག་དཔྱད་བྱེད་དུ་འགྲོ་བཞིན་ཡོད་ཀྱང་། ཀླད་པའི་ནང་ཡང་ཡང་ཤར་ཡོང་བ་ནི་གོང་གི་འདྲི་ཚིག་དང་གདམ་ག་དེ་ཚོ་ཡིན། ཉིན་དེ་དག་ནང་ཡེ་ཤེས་ལྷ་མོ་ནི་རང་དང་གྲིབ་མ་འགྲོགས་འགྲོགས་བྱས་འདུག་ཅིང་། མོས་རང་སེམས་ཀྱི་འདྲི་ཚིག་དེ་དག་དང་གདམ་ག་གང་ཞིག་ཡེ་ནས་ཚོར་ཐུབ་ཀྱིན་མེད། ངག་རྒྱུན་དུ། སྲོག་གི་ཁྲ་ཁྲ་ཕྱི་དང་མི་ཡི་ཁྲ་ཁྲ་ནང་ཟེར་བ་ལྟར། བདག་གི་ནང་སེམས་ཀྱི་ཁྲ་ཁྲ་དེ་སུ་ལ་བསྟན་ན་འགྲིག་གམ། རང་ལ་དངོས་ནས་གདེང་ཚོད་མེད་པར་གྱུར། རེབ་འདིའི་སྤྱི་ཚོགས་དངོས་ཞུགས་ཀྱི་བྱ་བ་མཇུག་རྫོགས་ཀྱི་སྔ་དགོང་མོར། སངས་རྒྱས་ཀྱིས་བསམ་གཟས་ནས་ཡེ་ཤེས་ལྷ་མོ་དང་རང་གཉིས་ཀ་ཁྱིམ་དེར་ཡང་བསྐྱར་བོས་བྱུང་། ཟ་མ་ཟོས་ཤིང་ཆང་ལ་རོལ་དུས། ཁོས་འཐུང་གྲངས་མང་བས་སྔོན་ལ་བཟི་བར་གྱུར། བཟི་གཏམ་ནང་ངེད་སྐུ་མགྲོན་གཉིས་ནི་ཆོས་རྒྱལ་ནོར་བཟང་དང་ཡིད་འཕྲོག་ལྷ་མོར་དཔེ་བླངས་སོང་བར་མ་ཟད། ཁྱོད་གཉིས་བཟའ་ཚང་དུ་འགྱུར་བའི་སྨོན་ལམ་ཡང་ཡང་འདེབས་ཟེར་ནས་ཆང་སྐད་བར་མེད་དུ་དྲངས་ཡོང་། ཆང་སྐད་བར་མེད་དུ་དྲངས་པ་དེས་རང་ཡང་གློ་བུར་བཟི་རུ་བཅུག་ཕྱིར་མགྲོན་ཁང་དུ་ལྡོག་པའི་ལམ་བར་དུ་ཡེ་ཤེས་ལྷ་མོས་བརྩེ་བའི་སེམས་ཀྱིས་རང་གི་དཔུང་བ་ནས་བསྐྱོར་ཏེ་ཁང་བའི་ནང་བསྐྱལ་བའི་མཚུངས་སུ། འཇམ་ཞིང་བསླུ་བྲིད་ལྡན་པའི་ངག་གིས་རང་ཉིད་མོ་ཚང་དུ་གདན་འདྲེན་བྱས་པ་དང་། ད་དུང་མོའི་ཤ་ཉེ་དགེ་བཤེས་ཐུབ་བསྟན་འབྱུང་གནས་མཆོག་ལ་ཞུས་ཏེ་སྙན་ངག་སྐོར་ཁྲིད་དུ་བཅུག་ཆོག་ཟེར་བས། རང་གིས་ཆང་གི་ངར་བ་ལ་བརྟེན་ནས། མོའི་རེ་བ་མཐའ་དག་ཁས་འཆེས་པར་མ་ཟད། དུག་སྦྲུལ་ནང་བཞིན་མོ་ལ་འཁྱུད་དེ་མཆུ་འདབ་ཡོངས་སུ་སྦྱར་སོང་། ཁས་འཆེས་དང་མཆུ་སྦྱོར་དེར་བརྟེན་ནས་རང་དང་ཡེ་ཤེས་ལྷ་མོ་གཉིས་ཀྱིས་ཡོང་རོགས་སློབ་གྲོགས་སོ་སོར་གྱེས་ཕྱག་ཕུལ་བར་མ་ཟད། སྣེ་ཁྲིད་དགེ་རྒན་ལ་ཡང་གྱེས་གཏམ་བརྗོད་དེ། སྙན་གྲགས་ཀྱི་རྫ་རྔ་ཕྱོགས་མཐར་མཆེད་པའི་བླ་བྲང་བཀྲ་ཤིས་འཁྱིལ་དུ་འབྱོར། དེ་གར་ཐོག་མར་རང་ཁྱིམ་དུ་འགྲོ་དགོས་ཟེར་བར། ངོ་མ་ཆོབ་པར་ཡོང་བ་ལ། མོ་ཚང་གི་གཞིས་ཀ་ནི་དགོན་ཆེན་དེ་ཡི་གོང་གི་ཀླུ་ཐང་སྡེ་བ་ཞེས་པའི་ནང་དུ་ཡོད་དེ། གཞིས་ཀ་ཆེ་བས་བླ་མ་ཞིག་གི་ནང་ཆེན་དང་ཡང་དག་མཚུངས། སྒོ་ཆེན་ནང་སླེབས་མ་ཐག་ཐོག་མར་མིག་ལམ་དུ་ཤར་ཡོང་བ་ནི་བརྩེགས་རིམ་གཉིས་ཅན་གྱི་ཤིང་ཁང་མར་འཁོར་ཆེ་བ་དེ་རེད། གཏིང་རིམ་དུ་འགྲོ་སའི་ཐེམ་སྐས་གཞོགས་གཉིས་ཀྱི་གྲུ་ཟུར་དུ་འདུག་ཁང་བ་དེ་ནི་སོ་མ་བསྐྲུན་པའི་སྐོར་མིན་ཡང་། གནའ་ཁང་གི་ཉམས་དོད་པས་ལོ་རྒྱུས་རིང་བོའི་གཟི་འོད་ལམ་ལམ་འབར། གོ་ཐོས་སུ་མོའི་ཨ་མྱེས་ཁོང་སྤྱི་ཚོགས་རྙིང་བར་ས་འདི་གའི་བརྒྱ་དཔོན་ཞིག་ཡིན་ཟེར་བས། ཕལ་ཆེར་དུས་དེའི་ལས་པ་འདྲ། གཡས་གཡོན་གྱི་ཤིང་ཁང་དེ་དག་ནི་སོ་མ་བསྐྲུན་པར་མངོན་ཏེ། ཤིང་རིས་ཕབ་ཚུལ་སོགས་ལ་རྒྱ་བོད་ཟུང་འབྲེལ་གྱི་ཁྱད་ཆོས་ཤར་ཡོད། ཁང་བ་མང་ཤོས་ཉལ་ཁང་སོགས་ཡིན་པས། རང་ཉིད་ལ་གཡས་ཕྱོགས་ཀྱི་ཁང་མིག་དང་བོ་དེ་བཀོད་སྒྲིག་བྱས་བྱུང་། ཡེ་ཤེས་ལྷ་མོ་ཚང་གི་གཞིས་ཀ་དེ་འདྲ་ཆེ་ནའང་། གཞིས་ཀའི་ནང་སྡོད་མཁན་གྱི་མི་ཤིན་ཏུ་ཉུང་སྟེ། ཨ་མྱེས་དང་ཨ་ཡེ་ལས་གཞན། ནུ་བོ་དཀོན་མཆོག་དོན་གྲུབ་དང་མ་བྱན་བུ་མོ་གཅིག་བཅས་བསྡད་འདུག་ནུ་བོར་མཚོན་ན་ཕྱི་ལོར་སློབ་ཆེན་དུ་རྒྱུགས་སྤྲོད་པའི་དུས་ཀྱི་དེ་ནས་ཡོང་བཞིན་པས། ཨ་ཕའི་རེ་བ་ལྟར་མཐོ་འབྲིང་གི་དགེ་རྒན་འགའ་རེའི་སར་རྒྱ་ཡིག་དང་རྩིས་རིག་སོགས་ཀྱི་ཟུར་ཁྲིད་ལ་ཉན་དུ་འགྲོ་བཞིན་མཆིས། རྒན་རྒོན་གཉིས་ཀྱིས་རང་ཉིད་ནི་ཚ་མོའི་དགའ་རོགས་ཡིན་པར་སེམས་ཀྱིན་ཡོད་པ་འདྲ། བྲེ་ཇ་འཐུང་བའི་ཚེ་ན་བཞིན་རས་འཛུམ་གྱིས་ཁེངས་ཞོར། ཨ་རོ་ཟོ་དང་ཨ་རོ་འཐུང་ཞེས་ཡང་ཡང་མགྲོན་རྩིས་སྟོན་འགྲོ། ཕྱི་དྲོ་ཡེ་ཤེས་ལྷ་མོ་གདན་འདྲེན་བྱེད་རུ་སོང་བ་ལྟར། ནུབ་ཇ་འཐུང་རན་དུས་དགོན་ཆེན་དེ་གའི་དགེ་བཤེས་ཐུབ་བསྟན་འབྱུང་གནས་ཀྱང་གཞིས་ཀ་དེ་རུ་སླེབས། ཁོང་ཉིད་གཟུགས་རིང་ཞིང་ཤ་རྒྱགས་ལ་སྐྲ་ཕལ་ཆེར་ཕྱིས་འདུག་ཅིང་། བཞིན་མདངས་ལེགས་ཐོག་མིག་ཟུང་དུ་ཤེས་རབ་ཀྱི་འོད་སྣང་ཐུན་མོང་མ་ཡིན་པ་ཞིག་འཚེར་བཞིན་པས། མི་སུས་མཐོང་ཡང་དད་པའི་སྤུ་ལོང་དབང་མེད་དུ་གཡོ་བར་བྱེད་འགྲོ་བའི་སྐྱེས་ཆེན་དེའི་རིགས་སུ་གཏོགས། ནང་མི་ཚོའི་ཁ་བརྡ་ལས་ཁོང་ནི་ཡེ་ཤེས་ལྷ་མོའི་ཨ་མྱེས་ཀྱི་ཚ་བོ་ཞིག་སྟེ། ན་སོ་གཞོན་དུས་ཨ་ཞང་གིས་བསྐྱངས་ཡོང་ཞིང་ཕྱིས་སུ་དགོན་པར་བསྐྱལ་ནས་58་ལོ་ཡི་སྔོན་ཏག་ཏག་ལ་དགེ་བཤེས་ཀྱི་དམ་བཅའ་བཞག་ཟིན་པ་ཞིག་ཡིན་འདུག་ནུབ་ཇ་འཐུང་རྗེས་རང་གཉིས་ཀ་ཁོ་ན་འབྲུག་ཁང་དུ་ལྷག་སོང་། ཁོང་གིས་རང་ཉིད་ལ་ལག་བརྡ་བྱས་ནས་ཉེ་སར་ཡོང་བར་བསྐུལ་བ་ལ། ཁོ་ཡང་གུས་གུས་ཞུམ་ཞུམ་ངང་ཁོང་གི་ཉེ་སར་བཏུད། ཁོང་གིས་བསམ་བློ་ཞིག་བཏང་རྗེས་འཇམ་པོའི་ངག་གིས། ཁྱོད་ལ་སྙན་ངག་སྦྱོང་འདོད་འདུག་ཟེར་བས་ཧ་ཅང་བཟང་། རྗེ་བླ་མས་ཀྱང་ཚིག་སྦྱོར་ཚུལ་ལ་མཁས་པའི་ངག་ནི་ས་སྟེང་གི་རིན་ཆེན་གསུམ་གྱི་གྲས་སུ་བཞག་ཡོད། སྙན་ངག་སྦྱོང་བ་ལ་ཐོག་མར་སྙན་ངག་མེ་ལོང་གི་རྩ་བ་བློ་འཛིན་དགོས། ཁྱོད་ཀྱིས་བཟུང་ཨེ་ཡོད་ཅེས་དྲིས་བྱུང་། རང་ཉིད་ཅུང་འཚབ་པར་གྱུར་ཅིང་ངག་ལས་བཟུང་ཡོད་ཅེས་ཤོར། འོ་ན་ཁྱོད་ཀྱིས་སྙན་ངག་མེ་ལོང་གི་རྩ་བ་ལས། མགོ་ཡི་སྐོར་ཞིག་དང་བར་གྱི་སྐོར་ཞིག་མཇུག་གི་སྐོར་ཞིག་ང་ལ་བློ་རྒྱུགས་སྤྲོད་ཅིག་དགེ་བཤེས་ཚང་གིས་དེ་སྐད་སྨྲས་རྗེས་མིག་ཟུང་བཙུམས་ནས་བསྡད་སོང་། རང་གིས་ཀྱང་ངག་སྒོ་གསལ་ཙམ་བྱས་འཕྲལ་རིག་པ་རྩེ་གཅིག་ཏུ་བསྒྲིམས་ཏེ། རྒྱ་གར་སྐད་དུ། ཀ་ཆ་དར་ཁ། བོད་སྐད་དུ་སྙན་ངག་མེ་ལོང་། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། གདོང་བཞི་གདོང་གི་པད་ཚལ་གྱི། ངང་པའི་བུ་མོ་ཐམས་ཅད་གར། དབྱངས་ཅན་མ་ནི་ཁོ་བོ་ཡི། ཡིད་ལ་རིང་དུ་གནས་པར་མཛོད། ཅེས་པ་ནས་བློར་འཛིན་འགོ་བརྩམས། ཐ་མའི་སྒྲུབ་བྱེད་བསྟན་པའི་ལམ་འདི། སྐྱོན་དང་ཡོན་ཏན་དག། རབ་ཏུ་རྟོགས་པའི་བློ་ཅན་སྐལ་བཟང་དབང་གྱུར་པའི། མཆོག་དང་མངོན་པར་འགྲོགས་ཞེས་ཆང་མིག་མ་དག་དང་། ལང་ཚོ་ཅན་བཞིན་དགའ་དང་གྲགས་པ་ཐོབ་པར་འགྱུར། སྙན་ངག་མེ་ལོང་དབྱུག་པ་ཅན་གྱིས་མཛད་པ། སྙན་ངག་གི་རྒྱན་ལས་བྱ་དཀའི་རྣམ་པར་དཔྱད་པ་སྟེ་ལེའུ་གསུམ་པ་རྫོགས་སོ་ཞེས་བཏོན་ཚར་དུས་སྐྲ་འདབ་ཧྲིལ་བོ་རྔུལ་ཆུས་བངས་ཟིན། ཆོག་གི། ཁ་བྱང་ལ་སོང་མེད་ཅིང་བློར་བཟུང་འདུག་དེང་སང་སློབ་གྲྭ་བ་ཚོར་བློ་འཛིན་རྒྱུར་མི་དགའ། དེ་ཧ་ཅང་མི་བཟང་། ཤེས་རིག་གང་ལ་ནང་བྱན་ཆུད་པར་ཐོག་མར་བློ་འཛིན་དགོས། ལོ་ཆུང་ཡིན་དུས་བཟུང་ན་ལྷག་ཏུ་བཟང་། ཚེ་གང་བོར་བརྗེད་མི་སྲིད། དགེ་བཤེས་ཚང་གིས་རང་མྱོང་དེ་ལྟར་བརྗོད་འཕྲལ། ཡང་ངག་འཇམ་པོའི་ངང་། ཁྱོད་ཀྱིས་སྙན་གཞུང་གང་ཞིག་སྦྱོང་ན་བསམ་ཡོད། ཉིན་ག་ཚོད་ལ་འདུག་ཁོམ་ཡོད། ཅེས་དྲིས་ཡོང་། ངས་རྒྱལ་དབང་ལྔ་པ་བློ་བཟང་རྒྱ་མཚོ་མཆོག་གི་དབྱངས་ཅན་གྱེར་གླུ་སྦྱོང་ན་བསམ་བྱུང་། དུས་ཡུན་ཉིན་40་ལྷག་གི་སྣང་བ་ཡོད་པས་ཚར་ངེས་སམ། ཆ་ཚང་ཞིག་འགྲོ་ཐུབ་ན་འདོད་ཡོད། རང་ངོས་ནས་ཀྱང་སྐད་ངག་འཇམ་པོས་དེ་ལྟར་ཞུས། ག་རེ། ཕལ་ཆེར་ཚར་རྒྱུ་རེད། ངས་ནམ་ཡོད་དུས་ནམ་ཤོག་དཔེ་བརྗོད་འཇོག་ཐུབ་ན་རབ་ཡིན། ད་དེ་ལས་གཞན་བཤད་རྒྱུ་ཅང་མེད། ང་ཡང་འགྲོ་རན་པས་སང་ཉིན་འཕྲད་ཡོང་། ཁོང་གིས་དེ་སྐད་གསུང་ཞོར་ཡར་བཞེངས་པ་ལ། རང་ཉིད་ལམ་སང་འབྲུག་ཁང་གི་སྒོ་ཁར་ཕྱིན་ནས་ཡེ་ཤེས་ལྷ་མོ་བོས། དེ་ལྟར་དགེ་བཤེས་ཚང་གིས་དཔེ་ཁྲིད་ཚར་རྗེས་ནམ་ཡོང་དགོས་ཚུལ་གསུངས་བྱུང་བ་ལྟར། རང་གིས་ཀྱང་དཔེ་ཆ་དང་འབྲི་དེབ་སོགས་མཆན་ལ་བཙིར་ནས་རྗེས་སུ་ལུས་པ་མེད་པར་བྱིན་པ་ཡིན་ཏེ། འཕྲལ་གྱི་དུས་ཚོད་ནང་དཔེ་ཀློག་དང་དཔེ་བརྗོད་འཇོག་པ་སོགས་ཁོ་ནར་གཡེང་། དེ་ཡང་ཅི་ལ་མི་སྲིད་དེ། གནས་འདི་ནི་རང་ཉིད་ཕ་ཡུལ་དུ་ཡོད་པ་དང་ཡེ་ནས་མི་མཚུངས། གཙོ་བོ་ནི་ལས་ཀ་ཅི་ཡང་ལས་རྒྱུ་མེད་པར་རང་ངོ་། ལྷག་པར་ཟ་མ་ཅི་ཞིག་ཟ་འདོད་ན་དེ་གཡོས་སྦྱོར་བྱེད་ཅིང་། ལན་རེ་ཞོགས་པའི་དུས་སུ་ ཡེ་ཤེས་ལྷ་མོས་ཟ་མ་སྔས་མགོར་ཡང་ཁྱེར་ཡོང་བ་ལ། རང་ངོས་སུ་དོགས་མི་བདེ་བ་ལ་ལན་མང་བཏང་སོང་། ཏུ་ཏུ་ཏུ། གློ་བུར་བའི་དུང་དཀར་གྱི་སྒྲ་ཞིག་གིས་བརྩོན་འགྲུས་རྒྱ་མཚོ་ཕྱིར་དྲན་གྱི་ཀློང་ནས་དངོས་ཡོད་ཀྱི་ས་ཐོག་ལ་དྲངས་ཡོང་། ཁོས་མགོ་བོ་དགྱེས་ནས་ཕར་ཕྱོགས་སུ་བལྟས་པར། མིག་སྔུན་གྱི་མཛེས་རིས་ཡོད་ཚད་དེ་སྔོན་དང་འདྲ་ལ། བཟོ་བོ་རྣམས་ཀྱི་ངག་གི་འུར་སྒྲ་དང་ལག་གི་རྡེག་སྒྲའང་སྔར་དང་མཚུངས། མི་མཚུངས་ས་ཞིག་ཡོད་པ་ནི་གླིང་བར་ནས་དུང་དཀར་མུ་མཐུད་དུ་བུས་བྱུང་བ་དེ་རེད། ཁོས་དེ་ནི་དགོན་པའམ་ཡང་ན་བྱེ་བྲག་གི་གྲྭ་ཚང་ཞིག་གིས་ཆོས་ཀྱི་ཆོ་ག་ཞིག་སྤེལ་བཞིན་ཡོད་ངེས་རེད་སྙམ། དེ་མུར་རང་གི་མཁྲིག་མའི་ཆུ་ཚོད་འཁོར་ལོ་མིག་རྡེབ་དེར་བལྟས་ཙམ་བྱས་རྗེས། ཡར་ལངས་ནས་རང་ཉིད་ད་ཅི་ཡོང་སའི་ལམ་ངོས་སྐྱ་བོ་དེར་ཕྱིར་ལྟ་བྱས། དེ་གར་མིའི་གྲིབ་མ་ཙམ་ཡང་མཐོང་རྒྱུ་མེད་པས། ཕ་ར་གོམ་པ་ལྔ་དྲུག་ཙམ་གྱི་སར་ཕྱིན་ཏེ་གཅིན་པ་ཤག་སེར་བཏང་འཕྲལ། ཕྱིར་རང་གི་སྡོད་གནས་སུ་ཡོང་བ་དང་། དེ་ནས་གན་རྐྱལ་དུ་ལོག་སྟེ་མཁའ་མཐར་ཆད་པའི་སྤྲིན་དཀར་ལ་ལྟ་ཞོར་བསྡད། གསོམ་སྡོང་དེ་ནི་སྦོམ་ཞིང་ཆེ་བས་ཡལ་ག་གང་མང་ཕྱོགས་བཞི་མཚམས་བརྒྱད་ལ་བརྐྱངས་ནས་ཡོད། ཡལ་ག་བསིལ་རླུང་གིས་སྒུལ་བའི་བར་གསེང་ནས་ཉི་ཐིགས་རྣོན་པོ་འགའ་རེ་ཁོའི་ངོ་དང་མིག་ལམ་དུ་མཆེད་ཡོང་ལ། དུས་མཚུངས་སུ་ཡལ་གའི་བར་ནས་སྡོང་ལོ་ཕྲན་བུ་བཙན་གྱིས་སྐམ་པ་དག་ཀྱང་དུས་ལ་ངེས་པ་མེད་པར་རང་གི་ལུས་སྟེང་དུ་ལྷུང་ཡོང་། སྔོན་ཆད་ཕ་ཡུལ་དུ་ཡོད་དུས་ཁོ་ནི་ཤར་ལུང་ཚོ་དྲུག་གི་སློབ་ཆུང་གི་ཞོལ་གྱི་སྡོང་ར་དེའི་ནང་འདི་ལྟར་ལན་མང་ཉལ་མྱོང་། དེ་དུས་ཁོའི་ཉལ་རོགས་ནི་རང་གི་ཆུང་དུས་ཀྱི་རྩེད་རོགས། དེའི་ཕྱིས་ཀྱི་སློབ་གཙོ། དེའི་རྗེས་ཀྱི་དགའ་རོགས་མ་གངས་ལྷ་མེ་ཏོག་ཡིན། ཡིན་ན་ཡང་ཟླ་འདིའི་ནང་དུ་ཁོ་ནི་ཕ་ཡུལ་རྨ་གཞུང་རྫོང་དང་ལེ་བར་བརྒྱ་ཕྲག་མང་བོས་ཆོད་པའི་ཀན་ལྷོའི་ས་ཐོག་དང་། སྒོས་སུ་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་འཁྱིལ་གྱི་མདུན་རིའི་ངོས་ཀྱི་གསོམ་སྡོང་འོག་ཏུ་ལན་མང་ཉལ་བར་བྱེད། ཉིན་འདི་དག་རིང་གི་ཁོའི་ཉལ་རོགས་ནི་རང་གི་འགོ་ཁྲིད་ཀྱི་བུ་མོ། འཛིན་གྲྭ་གཅིག་པའི་སློབ་གྲོགས། སྤྱི་ཚོགས་བརྟག་དཔྱད་ལ་འགྲོ་དུས་ཀྱི་འགྲོ་རོགས་ཡེ་ཤེས་ལྷ་མོ་ཡིན་སོང་། ངའི་དུངས་སེམས་ལ་དངོས་གནས་འགྱུར་ལྡོག་འབྱུང་བཞིན་ཡོད་དམ། གློ་བུར་ཁོང་གིས་རང་ལ་དེ་འདྲའི་དྲི་བ་ཞིག་བཏོན། ཇི་སྲིད་གངས་རི་མ་ཞུ་བར་དུ་ང་ཡི་བརྩེ་དུང་ལ་འགྱུར་བ་མེད། ཇི་སྲིད་ས་སྒང་མ་འཇིག་བར་དུ་ང་ཡི་བརྩེ་བ་ལ་འགྱུར་བ་མེད། ཕོ་མོ་ཟུང་གི་སྐད་གདངས་ཀྱི་རེས་སུ་བརྗོད་པའི་ཚིག་རྐང་དེ་གཉིས། ཁོའི་སྒྲ་འཛིན་གྱི་ལམ་ནས་བར་མེད་དུ་གྲགས་བྱུང་། ཡུན་རིང་དུ་གྲགས་བྱུང་། བརྩོན་འགྲུས་རྒྱ་མཚོ། ཀི། བརྩོན་འགྲུས་རྒྱ་མཚོ། དུས་ཡུན་ཅི་འདྲ་ཞིག་འགོར་བ་རྟོགས་དཀའ་ཡང་། ཁོའི་སྒྲ་འཛིན་གྱི་མཐའ་རུ། རང་གི་མིང་ནས་འབོད་པའི་སྒྲ་ཞིག་ཇེ་མཐོ་ནས་ཇེ་མཐོར་ཕྱིན་པ་ལ། མྱུར་སྟབས་ཀྱིས་ཡར་ཙོག་སྟེ་ཕར་ཕྱོགས་སུ་བལྟས་ཚེ། ཡེ་ཤེས་ལྷ་མོས་ཁོ་འབོད་ཞོར་དུ་ལག་པ་གཡུག་གཡུག་བྱེད་ཅིང་མཆིས། འོ་ཡ། ང་ད་ཡོང་། བརྩོན་འགྲུས་རྒྱ་མཚོ་ཡར་ལ་ལངས་ཞོར་དུ་ལག་གཡུག་ཅིག་བྱས། ཁོས་བསྒྲགས་མ་ཐག་པའི་ལན་ཚིག་དེ་རླུང་བུ་ལྡོམ་པོ་ཞིག་གིས་ཁུར་ནས་བསང་ཆུའི་ཕ་མཐར་ཁྱབ།